རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་ལྟའི་ཆར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་དེ་དྲ་ལམ་ནས་འགོ་འཛུགས་བཞིན་པ་ལྟར། བོད་མི་ཚོའི་ཁྲོད་དུ་རྒྱ་ནག་གི་དྲ་ཇག་གིས་བོད་མིའི་འོས་བསྡུ་ལ་ཤུགས་རྐྱེན་ཐེབས་སྲིད་པར་བློ་འཚབ་སྐྱེ་མཁན་མང་པོ་འདུག་དེ་རིང་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གི་ལྟ་བ་དང་ལངས་ཕྱོགས་རྩ་འཛིན་བྱས་པ་གི་ཐོག་ནས་དྲ་ལམ་དུ་དཔྱད་བརྗོད་སྤེལ་མཁན་རྣམས་ཡོངས་གྲགས་ལ་རྒྱ་ནག་གི་དྲ་ཇག་ཟེར་བ་ཁོ་ཚོའི་བྱེད་ནུས་དང་དཔྱད་བརྗོད་སྤེལ་སྟངས། ཡང་བོད་མིའི་སྤྱི་ཚོགས་ལ་ཤུགས་རྐྱེན་ཇི་ལྟར་ཐེབས་བཞིན་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ཟུར་པ་དང་། ད་ལྟའི་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་རྒྱ་ཡིག་གི་ཐོག་ནས་ཉམས་ཞིབ་གནང་མཁན་ཕན་ཐོགས་ལགས་གདན་འདྲེན་ཞུས་ཡོད། ཕན་ཐོགས་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས་ཚེ་རིང་སྐྱིད་ལགས། ཐོག་མ་དེ་ལ་ད་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་20་ཙམ་གྱི་རིང་ལ་ད་རྒྱ་ནག་གཞུང་གི་ལྟ་བ་དང་ལངས་ཕྱོགས་དེ་ཚོ་རྩ་འཛིན་བྱེད་པའི་ཐོག་ནས་དཔྱད་བརྗོད་སྤེལ་མཁན་གྱི་དྲ་དམག་དེ་འདྲའི་སྐྱེད་སྲིང་དང་ཨ་ནི་ཟབ་སྦྱོང་སྤྲོད་བཞིན་པ་ལ་སོགས་པ་ཡོངས་ཁྱབ་ཀྱི་ཐོག་ནས་ངོས་འཛིན་ཡོད་པ་རེད། དེ་ནང་བཞིན་ཨ་ནི་ཁོ་ཚོའི་གཞུང་གི་གསང་བའི་ཡིག་ཆ་དེ་འདྲའི་ཕྱི་གྱར་བྱུང་བའི་ནང་ལ་ཨ་ནི་དྲ་ལམ་དཔྱད་བརྗོད་སྤེལ་མཁན་དེ་ཚོ་གིས་ཨ་ནི་གནད་དོན་གང་འདྲའི་གི་སྒང་ལ་དཔེ་བཞག་ན་ད་རྒྱ་ནག་གཞུང་དང་ལྟ་བ་མ་མཐུན་པ་གི་མི་སྒེར་བ་དང་ཨ་ནི་ཚོགས་པ་དེ་ནས་གཞུང་དེ་འདྲའི་ལ་རྒོལ་ལན་སློག་སྟངས་ལ་སོགས་པ་གི་ཅིག་སྒྲིག་འཛུགས་ལྡན་པ་ཨ་ནི་གྲ་སྒྲིག་ཡོད་པ་གི་དེ་འདྲའི་ཡིག་ཆ་དེ་འདྲའི་ཡ་ཕྱི་ལོགས་ལ་སླེབས་མྱོང་ཡོད་པ་རེད། ཨ་ནི་ཕན་ཐོགས་ལགས་གི་ད་ལྟའི་བར་དུ་ད་ཉམས་ཞིབ་དང་ཨ་ནི་ཅིག་ཉམས་མྱོང་དང་དེ་འདྲའི་གི་བརྒྱུད་རིམ་གི་ཁྲོད་ནས་རྒྱ་ནག་གི་ད་ལྟ་དྲ་ལམ་དཔྱད་བརྗོད་སྤེལ་མཁན་དེ་ཚོ་གི་ཁྱད་ཆོས་གཙོ་བོ་འདྲ་བོ་ག་རེ་རེད་འདུག་དེ་ཡང་ད་ཁོ་རང་རྒྱ་ནག་གི་དྲ་དམག་འོག་མ་ཁོ་རང་གི་ད་ཡོང་ཁུངས་ཅིག་བཤད་པ་ཡིན་ན་དེ་སྔོན་ནས་ཡོད་ཨ་ད་མི་ཚང་མས་ཀྱི་ད་ཕྱིར་བསྒྲགས་ཆགས་ཡོད། ངས་2006་ལ་ཁོ་རང་ཚོས་ཀྱི་ནང་ཁུལ་གྱི་ཡིག་ཆ་ཅིག་མར་འཁྱེར་བྱས་དེ་དངོས་གནས་ཀྱི་མི་རྒྱ་མི་དེ་ཚོས་ཀྱི་རྒྱ་ནག་གཞུང་གིས་སྦས་བཞག་ཟེར་བྱས་རྒྱ་ནག་ལ་ཕན་པའི་ད་གཞུང་གི་ཕན་པའི་སྐད་ཆ་བཤད་ཀྱི་ཟེར་ད་ཁོ་རང་ཚོས་ཀྱི་དངོས་གནས་ཀྱི་ཚོགས་པ་ཟེར་ནས་ད་མི་བུ་དེ་ཚོ་ཡོད་པ་ཅིག་ད་ཧ་ཅང་གི་གསལ་པོ་ཆགས་ཡོད་རེད། དེ་ནས་ཁོ་རང་ཚོས་ཀྱི་ད་2009་ལ་ད་རྒྱ་ནག་གཞུང་གི་ཡང་ད་དྲ་རྒྱའི་གི་བདག་གཉེར་གྱི་ཡང་ད་ལྷན་ཁང་ཟེར་ནས་ལས་ཁུངས་ཁོ་རང་ཚོས་ཀྱི་ད་ནང་ལོགས་ཀྱི་ཡིག་ཆ་ཅིག་མར་འཁྱེར་དུས་ད་དེ་ནང་ལ་ཁོ་རང་ཚོས་ཀྱི་དྲ་རྒྱའི་གི་དཔྱད་གླེང་གི་ད་གླེང་ཕྱོགས་ཕར་ཚུར་ཁ་བསྒྱུར་བ་དེ་རྒྱ་ནག་གཞུང་གི་ད་སྲིད་དབང་གི་ཡང་ད་གནད་འགག་ཆེན་པོ་ཅིག་ཆགས་ཡོད་པ་དང་དེ་ཁོ་རང་ཚོས་ཀྱི་ད་དྲ་དམག་དེ་ཚོ་གི་དེའི་ཐོག་ལ་ཤུགས་རྒྱག་དགོས་ཡ་ཁོ་རང་ཚོ་ཧ་ཅང་གི་གལ་ཆེན་པོ་ཅིག་ཟིན་དགོས་པ་རེད། ལྷག་པར་དུ་ད་ཁོ་རང་ཚོ་ད་དྲ་ཐོག་དཔྱད་གཏམ་པ་ལབ་ནའི་རེད། དྲ་དམག་ལབ་ནའི་རེད། ཁོ་རང་ཚོ་དུས་རྒྱུན་ལས་ཀ་ཏིག་ཏིག་དེ་ད་ལྟ་ཁོ་རང་ཚོ་གི་ད་དང་པོ་ཁོ་རང་ཚོ་ཟབ་སྦྱོང་སྤྲད་ལས་ཀ་བོད་པ་ཆ་བཞག་ན་བོད་པའི་གི་ལས་འགུལ་སྤེལ་མཁན་ཡིན་ནའི་རེད། ད་བོད་དོན་ཐོག་ལས་ཀ་ཡིན་ནའི་རེད། དེ་ད་དྲག་སྤྱོད་པ་དང་མཉམ་མཚུངས་ཡིན་པ་ཁོ་རང་ཚོ་ལ་དེ་ཀླད་པ་བཀྲུ་དགོས་རེད། དེའི་ཐོག་ལ་ད་དུང་ཁོ་རང་ཚོ་གི་གསང་བ་དེ་ཚོ་ཕྱི་གྱར་བྱེད་མ་ཆོག་པའི་གི་ད་ཁས་ལེན་ཡི་གེ་བྲི་དགོས་པ་བྱས། དུས་རྒྱུན་ད་གོང་རིམ་ནས་ཁོ་རང་ཚོ་ལས་ཀ་སྤྲད་ཀྱོག་དེ་ཚོ་ལ་རྟག་པར་ཞིག་ད་ག་རེ་སྤྲད་འདུག་དེ་ཚོ་རྟག་པར་ལྟ་དགོས་ཡ་དང་། ཁོ་རང་ཚོ་གི་ད་གོང་རིམ་གྱི་ད་ལྟ་རང་གི་བསམ་འཆར་དེ་ག་ཡིན་པ་དང་། དེ་ལྷག་པར་དུ་དུས་རྒྱུན་སོ་སོ་ད་རང་ག་ཅིག་ཡང་རྒྱ་མི་སྐད་བཏང་བ་རང་ག་ཡིན་ནའི་ད་དྲ་དམག་རང་ག་ཅིག་བོད་ཀྱི་ཐོག་ལ་འབྲེལ་གྱི་ད་ལས་ཀ་བྱེད་ཡོད་པ་དང་། ཡང་རང་ག་ཅིག་ཡུ་གུར་དང་ད་ཧོང་ཀོང་དང་གང་ཡིན་ཐོག་ལས་ཀ་བྱེད་མཁན་དེ་ཚོ་ད་གནས་སྐབས་ཀྱི་དང་ད་དམིགས་བསལ་གྱི་དོན་རྐྱེན་དེ་འདྲ་འཕྲད་པའི་ཐོག་ཁོ་རང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཡ་དང་། ག་ལབ་རེད། ད་རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་ད་མི་མང་དེ་ཚོ་ད་ཀླད་པ་བཀྲུ་ཡག་ཟེར་ནས་ད་གནས་སྟངས་དེ་ཚོ་རྒྱ་ནག་གནས་ཚུལ་གལ་ཆེན་པོ་ཅིག་ལྷག་པ་ད་རྒྱ་ནག་གཞུང་ལ་གནོད་པ་དཔྱད་གཏམ་སྤེལ་ཡག་ཡིན་ནའི་ཁོ་རང་ཚོ་མར་མནན་བྱས་ཁ་རུབ་བརྒྱབ་བྱས་མེད་པ་བཟོ་ཡག་དང་། དེ་ཕྱི་རྒྱལ་ལ་ཆ་བཞག་པ་ཡིན་ན་ད་དམངས་གཙོ་དེ་ད་ཏག་ཏག་གི་དམངས་གཙོ་དེ་ད་ཚོ་རྡོག་རྩ་རེད་མ་ལབ་ནས། ཕྱི་རྒྱལ་གྱི་ད་གནས་ཚུལ་གྱི་ཨ་རི་ནང་ཆ་བཞག་ན་གནས་ཚུལ་ཆུང་ཆུང་ཅིག་བྱུང་བ་ཡིན་ན། ལམ་སང་ཁོ་རང་ཚོ་ཆེན་པོ་བཟོས་བྱས་དམངས་གཙོ་དང་མ་རྩ་རིང་ལུགས་ཡག་པོ་མ་རེད་ལབ་ཡ། ད་ཕྱི་རྒྱལ་གྱི་ད་ཁོ་རང་ཚོའི་དྲ་རྒྱ་ལ་ད་འགོ་འཛུགས་བྱས་བལྟས་པ་ན་ད་དཔེ་བརྗོད་ཅིག་བཞག་པ་ཡིན་ན་ད་ད་ལྟ་དེ་ཐེ་ཝན་གྱི་ད་དམངས་གཙོ་དེ་ད་རྒྱ་ནག་གཞུང་ལ་ད་རང་ད་ཐེ་ཝན་འོས་བསྡུའི་སྐབས་ལ་ད་ཤུགས་ཆེན་པོ་འགྲོ་དུས་ཁོ་རང་ཚོས་ཀྱི་ད་དེ་ལ་དེ་ག་ཙམ་གྱི་མི་མང་གི་དོ་ཁུར་མ་ཡོང་བའི་ཆེད་དུ་ག་བྱས་པ་ད་ཨ་རི་ལ་དམིགས་བཙུགས་བྱས་ཨ་རི་དེ་ལ་ཨ་རི་ལ་ད་ཁ་མང་པོ་བཏང་ཡ་དང་དེ་གི་མི་མང་ཚོས་ཀྱི་ད་དེ་དོ་ཁུར་མ་ཡོང་ཆེད་དང་དེ་དམངས་གཙོ་ལ་ཏག་ཏག་དམངས་གཙོ་ཡག་པོ་མེད་མ་ལབ་ནས་ཁོང་ཚོས་ད་གནས་ཚུལ་ཆུང་ཆུང་དེ་འདྲའི་ནང་ལོགས་ཀྱི་གནས་ཚུལ་དེ་འདྲ་ལ་ད་ལྟ་འགལ་ཟླ་ཡོད་རྒྱུ་ཐོག་ལ་ཁོ་རང་ཚོས་ཀྱི་ཆེན་པོ་བཟོས་བྱས་དེ་དམངས་གཙོ་ཡག་པོ་མ་རེད་ལབ་ཡ་བསྒྲགས་ཡ་དང་དེ་འདྲའི་ཐོག་ལ་ད་ཁོ་རང་ཚོ་ལས་ཀ་དེ་འདྲའི་ཐོག་བྱེད་དགོས་རེད། ལགས་སོ། དེ་ནས་ཕན་ཐོགས་ལགས། ད་ཉེ་ཆར་ང་ཚོ་དཔེ་མཚོན་ཡག་ཤོས་ཅིག་ལ་ད་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་འཛམ་གླིང་ཁྱོན་ཡོངས་ཀྱི་ལས་ཀ་ཚང་མ་དྲ་ལམ་ནས་འགོ་བཙུགས་དུས་སྐབས་ལ། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དྲ་ལམ་བརྒྱུད་ནས་ད་མི་མང་ལ་བཀའ་ཆོས་གནང་ཡ་དང་། གཞན་ཡང་འཛམ་གླིང་གི་མི་སྣ་དེ་འདྲའི་མཉམ་དུ་བཀའ་མོལ་གནང་ཡ་ལ་སོགས་པ་ཐད་གཏོང་བྱས་ཡོང་དུས། དྲ་ལམ་ནས་གོང་ས་མཆོག་གི་གསུང་ཆོས་ཀྱི་བརྙན་གྱི་འོག་ལ་རྒྱ་ནག་གི་ད་ལྟ་གཞུང་གི་ལྟ་བ་དང་ལངས་ཕྱོགས་ཟིན་བྱས་དཔྱད་བརྗོད་སྤེལ་མཁན་ཕོན་ཆེན་པོ་ཅིག་བྱུང་རེད། སྐབས་དེ་དུས་ང་རང་གི་མིག་གིས་མཐོང་བ་ཡིན་ན། ཕན་ཐོགས་ལགས་ཀྱིས་ཁོང་ཚོ་ལ་ད་ཅིག་རྒོལ་ལན་ལབ་ན་འདྲ། ཁོ་ཚོ་ལ་འགྲེལ་བཤད་དང་དེ་འདྲའི་རྒྱ་ཡིག་ནང་འབྲི་གི་བསྡད་ཡ་མང་པོ་མཐོང་སོང་། ཁོ་ཚོ་གིས་ག་རེ་ཐབས་ཤེས་འཐེན་གི་འདུག་དེ་རེད་ཤག་དེ་སྔོན་ལ་ཁོ་རང་ཚོའི་དྲ་རྒྱ་སྒང་ལ་ད་གོང་ས་མཆོག་གསུང་ཆོས་ཡིན་ནའི་ག་རེ་ཡིན་ནའི་མཆན་བཀོད་ཡ་ཚོ་ཚོ་མང་ཆེ་ཏོག་ཏོག་རྒྱ་ཡིག་དང་དབྱིན་ཇི་ནས་ཕྱི་རྒྱལ་མི་ཚོ་ཚོ་ལ་དམིགས་བྱས་དེ་བྱས་པ་རེད། ད་ནས་ཀྱི་ད་གོང་ས་མཆོག་གི་ཟླ་བ་སྤྱི་ཟླ་5་པའི་གི་གསུང་ཆོས་དེའི་སྐབས་ལ་ད་ཁོ་རང་ཚོས་ཀྱི་ཏིག་ཏིག་ད་ཐེ་བ་དེ་བོད་ཡིག་ཆགས་པ། བོད་ཡིག་ཐོག་ནས་ད་སོག་པོའི་ཡི་གེ་རྒྱ་གར་ཡི་གེ་ད་ནང་ད་ང་ཚོ་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་ཀྱོག་གི་ཡིག་ད་འབྲེལ་བ་ཆེན་པོ་ཡོད་ཀྱོག་གི་མི་རིགས་དེ་ཚོ་གི་ཡི་གེ་བེད་སྤྱད་བྱས་ད་ངོ་པར་དེ་ཚོ་བོད་པའི་གི་པར་བེད་སྤྱོད་བཏང་ཡག་དེ་སོག་པོ་དང་རྒྱ་གར་དེ་ཚོའི་པར་བེད་སྤྱོད་བཏང་ཡག་དེ་རྒྱ་མི་ཡོད་རེད། དབྱིན་ཇི་དེ་ཚོ་ཡོད་རེད། དེའི་ཐོག་ནས་སྐད་རིགས་མང་པོའི་ཐོག་ནས་ལྷག་པར་དུ་བོད་ཡིག་དེ་ད་ནན་གྱིས་རྒྱབ་ལ་ར་དེ་འདྲ་ཅིག་ཐོག་ནས་དེ་སྔོན་ཡིན་ན་ཁོང་ཚོས་ད་ཚིག་རྩུབ་པོ་དང་འཆལ་གཏམ་དང་ད་གི་ཚིག་རྩུབ་པོ་བེད་སྤྱོད་བཏང་ཡོད་རེད། ད་ནི་ཡིན་ན་ད་ཁོང་ཚོས་ཚིག་འཇམ་པོ་གྲ་སྒྲིག་ཡོད་ཀྱོག་གི་མི་ཚང་མས་གི་ད་མི་བརྒྱ་ཕྲག་ལྷག་ཡོད་དེ་ནང་ལ་ཁོང་ཚོས་བཏང་ཡག་ཚོ་ཚང་མ་གཅིག་པ་ཡིན་ཀྱོག་ད་གི་འཆར་གཞི་ཡོད་པ་དང་ད་ཁོང་ཚོ་ལ་སྒྲིག་འཛུགས་ཡོད་ཀྱོག་ཐོག་ནས་ག་ལབ་རེད་ད། དེ་སྔོན་གྱི་ཚིག་རྩུབ་པོ་ཚོ་མེད་པ་ད་ནི་གི་དེ་སེམས་ཚོར་ཆེན་པོའི་ངང་ནས་བོད་ནང་གི་བོད་པ་དེ་འདྲས་ཡིན་མདོག་མདོག་བྱས། བོད་པ་མེད་ནས་ཡིན་མདོག་མདོག་བྱས་བྱས་གོང་ས་མཆོག་ལ་དེ་ཁྱེད་རང་ད་ཞེ་དྲག་གི་དད་པ་ཡོད་ཡིན་ནས་ཁྱེད་རང་ད་ལྟ་དེ་གནང་བཞག་པ་དེ་ཚོ་ང་ཚོ་ལ་ཕན་ཐོགས་མ་སོང་། དེ་ལས་ཁྱེད་རང་དེ་ཕྱི་རྒྱལ་བའི་གི་ད་ནུབ་ཕྱོགས་ཀྱི་ཆབ་སྲིད་ལག་ཆ་བྱས་བྱས་ང་ཚོ་གནོད་སྐྱེལ་གྱི་འདུག་ང་ཚོ་དཔལ་འབྱོར་གནས་སྟངས་ཚོ་ཡག་ཐག་ཆོད་ཡིན། ད་རྒྱ་ནག་གཞུང་བཀའ་དྲིན་ཆེན་པོ་ལབ་ཡག་ད་ལྷག་པར་དུ་བརྗོད་གཞན་དག་ཅིག་དེའི་ཐོག་ལ་ལབ་ཀྱི་འདུག་གོང་ས་མཆོག་གི་སྐུའི་ཡང་སྲིད་སྒང་ལ་ཁོ་རང་ཚོ་གི་ད་སྐུའི་ཡང་སྲིད་དེའི་སྐབས་ལ་ཁོ་རང་ཚོ་ག་རེ་ལབ་འདུག་ཟེར་ན། ད་སྲིད་དཔུང་དཀྲུག་ཡག་དེ་གལ་ཆེ་ཤོས་རེད། ད་དེ་སྐད་དེ་ཤུགས་ཆེན་པོ་ཁོ་རང་ཚོ་འདོན་གྱི་འདུག་སྲིད་དཔུང་དཀྲུག་ཡག་དེ་གལ་ཆེན་པོ་ཡིན་ཙང་ད་སྐུའི་ཡང་སྲིད་བདག་དབང་དེ་རྒྱ་ནག་གཞུང་ལ་ཡོད་རེད་ཟེར་གྱི་ལབ་སྟངས་བྱེད་འདུག་ཨ་ནི་ད་ཁོ་རང་ཚོའི་ལྡིར་ས་དེ་ད་མི་མང་ཚོ་དེ་དེ་སྔོན་ལ་ད་ཡ་ཚོད་ལ་ཡ་ད་སུས་གང་གནང་ཡོད་ན་དེ་གནང་གི་ཡོད་རེད། ད་ནི་ལྡིར་ས་དེ་ཏིག་ཏིག་ད་མི་མང་ཆེད་དུ་ཡིན་པ་དང་དེ། ལྷག་པར་དུ་ཁོང་ཚོས་ད་ལྟའི་བྱས་པ་དེ་ནས་བལྟས་པ་ཡིན་ན་ཏིག་ཏིག་ཏིག་ད་ཁོང་ཚོ་ད་ཕྱི་ལོགས་ཀྱི་བོད་པ་ཚོ་ལ་ཁོང་ཚོ་དེ་སྐྱིད་པོ་ཡིན་པ་དང་དེ་དཔལ་འབྱོར་གནས་སྟངས་ཡག་པོ་ཡོད་ལབ་ཡ་དང་དེ་གཅིག་གཅིག་ཏུ་ལྷག་པར་དུ་སྐུའི་ཡང་སྲིད་ཐོག་ལ་ཁོང་ཚོ་ཐེ་བྱུས་བྱེད་ཡ་དང་ད་བདག་དབང་འཕྲོག་ཡ་དེ་ཁོང་ཚོ་གི་ད་ལྟ་དུ་བྱེད་བཞིན་པ་ལས་ཀ་རེད་ལ། དེ་མ་འོངས་ཀྱི་ད་ཁོང་ཚོའི་ལས་འཆར་ཏིག་ཏིག་ཅིག་ཆགས་ཡོད་བསམ་འདུག་དེ་ག་ལ་ང་ཚོས་ད་དོ་སྣང་གནང་དགོས་བསམ་འདུག་ལགས་སོ། དེ་ནས་ཕན་ཐོགས་ལགས་ད་ལྟ་ཕན་ཐོགས་ལགས་ཀྱིས་སྒང་ནས་གསུངས་སོང་། སྔོན་མ་ཡིན་ན་ད་ལྟ་ད་རྒྱ་ནག་གི་དྲ་ཇག་ལབ་ན་འདྲ། ཡང་ན་དྲ་དམག་ལབ་ན་འདྲ། དཔྱད་བརྗོད་སྤེལ་མཁན་དེ་ཚོ་གི་གཙོ་བོ་དེ་ཕྱི་རྒྱལ་དང་དེ་ཚོ་ལ་ཨ་ནི་དམིགས་ཡུལ་བཟུང་བྱས་དབྱིན་ཇི་གི་ནང་ལ་སྤེལ་གི་ཡོད་པ་དང་དེ་འདྲ་རེད་དེ། ད་ད་ལོ་ཕྱི་ཟླ་5་པ་ང་ཚོའི་གོང་ས་མཆོག་གིས་དྲ་ལམ་ནས་གསུང་ཆོས་གནང་བའི་སྐབས་དེ་ལ་ཨ་ནི་བོད་ཡིག་གི་ནང་ལ་ད་བོད་མི་ལ་དམིགས་པ་གི་ཐོག་ནས་ཨ་ནི་ད་དྲ་ལམ་དཔྱད་བརྗོད་སྤེལ་མཁན་མང་ཐག་ཆོད་ཅིག་ཡོང་ཡོད་པ་དེ་གསུངས་སོང་། དེ་ཡིན་དུས་ད་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་འགོ་བཙུགས་ཡོད་རེད། ཨ་ནི་ད་ལོ་དམིགས་བསལ་གྱི་ཐོག་ནས་ད་ང་ཚོ་དྲ་ལམ་ནས་དེ་དྲིལ་བསྒྲགས་ལས་འགུལ་དེ་ཚོ་སྤེལ་དགོས་བྱུང་དུས་སྐབས་ལ། ཕན་ཐོགས་ལགས་ཀྱིས་ད་ལྟ་རྒྱའི་དྲ་ལམ་གྱི་དཔྱད་བརྗོད་སྤེལ་མཁན་རྒྱ་ནག་གཞུང་གི་ལྟ་བ་དང་ལངས་ཕྱོགས་རྩ་འཛིན་བྱས་བྱས་དཔྱད་བརྗོད་སྤེལ་མཁན་གྱི་དྲ་དམག་དེ་དག་གིས་བོད་མིའི་འོས་བསྡུ་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད་དགོངས་ཀྱི་ཡོད་ན། དེ་ད་ཨ་རི་འདྲ་པོ་གི་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཡིན་ནའི་ད་རྒྱ་ནག་དང་ར་ཤི་ཡ་ཁོང་ཚོ་གི་དེ་འདྲ་ཐེ་བྱུས་བྱེད་ཐུབ་པ་དང་གནས་ཚུལ་མང་པོ་ཞིག་བཟོ་ཐུབ་པ་རེད། ད་ང་ཚོ་གི་བཙན་བྱོལ་བོད་མིའི་གི་ད་འོས་བསྡུ་སྐབས་ལ་རྒྱ་ནག་གཞུང་གིས་ད་ལག་པ་འཆང་གི་རེད་100%གི་གཏན་འཁེལ་རེད། ད་ག་འདྲས་ཐུག་གི་འདུག་ཟེར་ན་ད་2008ལ་ཁོང་ཚོ་གི་ཁམས་པའི་བརྙན་འཕྲིན་ཁང་དེ་བལ་ཡུལ་དང་འབྲེལ་བ་བཟོས་རྗེས་ད་བལ་ཡུལ་གྱི་བརྙན་འཕྲིན་ཁང་ཐད་ཀར་བརྙན་འཕྲིན་ནང་ཐད་ཀར་བཏང་དགོས་ཡ་ད་བོད་པ་ལ་ཧ་ཅང་གི་སྡིགས་པ་ཅིག་ཧ་གོ་གི་རེད། ད་ད་ནུ་ཀྱང་ད་ཉེ་ཆར་གྱི་ད་བོད་དང་འབྲེལ་བའི་གི་གྲོས་མོལ་གྱི་ཚོགས་འདུ་བདུན་པ་དེ་ནང་ལ་ད་ཁོང་ཚོ་གི་ཞི་ཅིན་ཕིང་ཁོ་རང་གི་ངེས་པར་དུ་དགོས་པ་དེ་འདྲ་11མ་ཕྱིར་བསྒྲགས་བྱས་ཡོད་རེད། དེ་ནང་ནས་ལྔ་པ་དེ་ཁོ་རང་ཚོས་ག་རེ་ལབ་འདུག་ཟེར་ན། 必须统筹国内国际两个大局། ད་དེ་བོད་ཡིག་བསྒྱུར་ན་ག་རེ་ལབ་ཡོད་ཟེར་ན། ངེས་པར་དུ་རྒྱལ་སྤྱི་དང་རྒྱལ་ནང་གི་ཁྱོན་ཡོངས་གཅིག་གྱུར་གྱི་ད་གཅིག་གྱུར་ཡོང་ཆེད་དུ་ཆ་བགོས་བྱེད་དགོས། ད་དེ་རྒྱལ་སྤྱི་དང་རྒྱལ་ནང་དེ་རྒྱ་ནག་གི་རྒྱ་ནག་དང་རྒྱལ་སྤྱི་ལབ་ཡོད་མ་རེད། ད་བོད་ནང་ལོགས་དང་ད་དེ་ང་ཚོ་བཙན་བྱོལ་ཡོད་པའི་བོད་མི་ལབ་ཡོད་ར། ད་ཁོང་ཚོས་ད་ལྟ་དུས་ལག་པ་འཆང་དང་ད་འཆང་ཡོད་རེད་ལ། ད་ལྟ་གི་ཁོང་ཚོ་གི་དམིགས་ཡུལ་ཟིན་སྟངས་བལྟས་པ་ཡིན་ན་ད་དེ་ཧ་ཅང་གི་ད་མ་འོངས་པ་ལ་དེ་དེ་བས་ཤུགས་ཆེར་འགྲོ་ཡག་གི་ད་ཧ་ཅང་གི་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། རེད། དེ་འདི་ཨ་ནི་ང་ཚོས་ཁྱོད་ཀྱིས་སྒང་ནས་གསུངས་པ་ནང་བཞིན་ཨ་རི་ལྟ་བུའི་སྟོབས་ཆེན་རྒྱལ་ཁབ་ཁག་གི་ད་ཅིག་འོས་བསྡུ་འདི་ཚོ་ལ་ཡང་ ད་རྒྱ་ནག་དང་ར་ཤི་ཡ་ལྟ་བུའི་ཨ་ནི་ཤུགས་རྐྱེན་ཐེབས་ཐུབ་ཀྱི་ཡོད་ན། ང་ཚོ་བོད་པ་གི་འོས་བསྡུ་ལ་ཡང་ཤུགས་རྐྱེན་ཐེབས་ངེས་པ་རེད་དགོངས་ཀྱི་ཡོད་རེད་བ། ཨོ་ལ། སྤྱིར་བཏང་རྒྱ་ནག་གི་ད་ལྟ་དྲ་ལམ་ནས་དཔྱད་བརྗོད་སྤེལ་མཁན་དེ་ཚོ་གི་གསང་བའི་ཡིག་ཆ་ལབ་ན་འདྲ། ཁོ་ཚོ་ལ་ཟབ་སྦྱོང་དང་དེ་སྤྲོད་བཞིན་པ་གི་གསང་བའི་ཡིག་ཆ་དེ་ཚོ་གི་ནང་ལ་ག་རེ་བཤད་གི་འདུག་ལབ་ན། དཔེ་བཞག་ན་ཕྱི་རྒྱལ་ན་ཡོད་པ་གི་ཚོགས་པ་དང་ཨ་ནི་གཞུང་དང་ད་མང་གཙོ་དང་དེ་འདྲའི་གི་སྒང་ལ་སྐད་ཆ་བཤད་ཡོང་དུས་སྐབས་ལ། ཨ་ནི་མི་གཅིག་མི་10་མི་100་དེ་འདྲའི་ལ་བརྫིས། ཨ་ནི་ཅིག་ཁ་ཐུག་ཅིག་སྐྱོན་བརྗོད་དང་ཅིག་ཁ་དམག་དང་དེ་འདྲའི་མ་བརྒྱབ་པ་བྱས། གཙོ་བོ་དེ་དཔྱད་མཆན་བྲིས་དུས་སྐབས་ལ་མི་མང་པོ་སོ་སོའི་རྗེས་ལ་འདེད་ཐུབ་ཡ། སོ་སོའི་བསམ་ཚུལ་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་ཐུབ་ཡ་ལ་ནུས་པ་འདོན་དགོས་ཡ། དེ་འདྲའི་བཤད་བཤད་འདུག་ད་དེ་ཚོ་ལག་ལེན་བསྟར་བའི་བརྒྱུད་རིམ་གྱི་ཁྲོད་ནས་ཁོ་ཚོ་གི་རྒྱ་ནག་གི་དཔྱད་བརྗོད་སྤེལ་མཁན་ཁོ་ཚོ་གི་ཅིག་ནུས་པ་ཐོན་གི་ཡོད་པ་དེ་འདྲའི་ཕན་ཐོགས་ལགས་ཀྱིས་ག་འདྲའི་མཐོང་སོང་། དཔེར་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡིན་ན་ཡང་རེད། ཡང་ད་2016་གི་ང་ཚོ་འོས་བསྡུ་ཆེན་པོ་ཆེ་ཆ་བཞག་པ་ཡིན་ན། དེ་དུས་ད་འོས་མི་ཁོ་རང་ཚོ་རྣམ་པ་གཉིས་ཀྱིས་ག་འདྲ་ལབ་རེད། ད་དངོས་གནས་བྱས་ན་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་མཁན་ཚོས་ཀྱི་དེང་སང་གི་ང་པོ་ཡོད་ད་བསམ་མི་འདུག་ཡིན་ནའི་མང་པོ་ཅིག་གིས་ངོ་པ་ཡིན་ནའི་རེད། ད་མིང་དེ་ཚོ་མི་ངོ་མ་མ་ཡིན་པ་བྱས་ཧ་ཅང་གི་ད་ཡིན་མདོག་མདོག་བྱས་བྱས་རྒྱབ་སྐྱོར་ཤུགས་ཆེན་པོའི་རྣམ་འགྱུར་བསྟན་བྱས་བྱས་དེ་བར་དུ་དེ་བོད་པའི་ནང་ལ་ད་ཁ་ཐོར་བཟོ་ཡ་དང་དེ་རྙོག་དྲ་ཆུང་ཆུང་ཅིག་ནས་ད་དེ་ཆེན་པོ་བཟོ་ཡ་དེ་ཁོ་རང་ཚོ་གི་ད་གླེང་ཕྱོགས་དེ་ཁོ་རང་ཚོ་ཕྱོགས་འགྲོ་ཡ་དང་དེ་རང་ག་ཅིག་ད་ཁོ་རང་ཚོ་རྒྱབ་སྐྱོར་བྱེད་ཡིན་མདོག་མདོག་བྱས་ཕར་ཕྱོགས་ལ་ཁ་བཏང་ཡ་དང་ཟུར་ཟ་བྱེད་ཡ་དང་ཤུགས་ཆེན་པོ་བྱས་ཏེ་རྙོག་འཛིང་ཆེན་པོ་ཞིག་བཟོས་རེད། ད་དེ་ང་ད་དེ་ག་ལབ་རེད། ད་མངོན་གསལ་དོད་ཤོས་དེ་ཆགས་ཡོད་བསམ། རེད། ཨ་ནི་ད་དྲ་ལམ་ནས་དཔྱད་བརྗོད་སྤེལ་མཁན་དེ་ཚོ་གི་ཁྱད་ཆོས་ལབ་ན་འདྲ། དེ་གཙོ་བོ་དེ་ག་རེ་རེད་འདུག་རྒྱ་མི་གི་ད་ལྟ་གསང་བའི་ཡིག་ཆ་ལབ་ན་འདྲ། དྲ་ལམ་དཔྱད་བརྗོད་པ་དེ་ཚོ་ལ་ཟབ་སྦྱོང་སྤྲོད་ཡ་གི་ཡིག་ཆ་དེའི་ནང་ལ་ད་ཅིག་བུ་མོ་མཛེས་མ་དང་ཕོ་གསར་རྫིག་པོ་དང་དེ་འདྲའི་གི་པར་བཞག་བྱས་ཨ་ནི་མི་མང་པོ་འགུག་དགོས་ཡ། ཨ་ནི་ཅིག་དཔྱད་བརྗོད་དང་དེ་འདྲའི་གི་རྩོམ་དང་དེ་འདྲའི་བྲིས་པ་ཡིན་ན་ཡང་མི་མང་པོ་གི་བདེན་ཁ་སྤྲོད་ཐུབ་ཡ་དེ་འདྲའི་གི་ནུས་པ། ཨ་ནི་སྤྱི་ཚོགས་གཅིག་གི་ནང་ལ་ལངས་ཕྱོགས་ཡོད་པ་ཡིན་ན། དེ་གི་ལངས་ཕྱོགས་དེའི་ནང་གི་འགལ་ཟླ་དེ་གི་སྣེ་ཁྲིད་མཁན་བསམ་བློ་བ་དེ་ཆགས་དགོས་ཡ་དེ་འདྲའི་མང་པོ་བྲིས་འདུག་ཨ། ཁོང་ལ་ཁོ་རང་ཚོས་ད་མིང་རྫུན་མ་དང་པར་རྫུན་མ་བཏང་ཡ་དེ་ནི་ལྷག་པར་དུ་ད་ཕོ་གསར་དང་མོ་གསར་དེ་ཚོ་རྣམ་པ་ཡག་པོ་ཡོད་རྒྱུ་དེ་ཚོ་དེ་ཡང་ཆེད་དུ་མི་མང་པོ་ཅིག་བློ་ཁུག་ཡ་དེ་འདྲའི་གི་ཏིག་ཏིག་རེད། དེ་ཁོ་རང་ཚོས་ད་མི་གཅིག་གིས་ད་དེ་ངོ་དེབ་ཆུང་གྲས་10་ཙམ་ལྷག་པའི་ད་ཁོ་རང་ཚོས་ཀྱི་ད་དྲ་དམངས་དེ་ཚོ་ལ་ཁོ་རང་ཡང་མཐོ་ལོས་དམའ་ལོས་ཡོད་རེད། ཁོ་རང་ཚོས་ཀྱི་ད་1000་དེ་འདྲ་100་དེ་འདྲ་ཅིག་ཁ་ཅིག་ད་མང་པོ་ཡོད་རེད། ཁོ་རང་ཚོས་ཀྱི་ད་ཁོ་རང་ཚོ་ད་པར་སྙིང་རྗེ་པོ་འདྲ་བཞག་ཨེ་དེ་དུས་རྒྱུན་ནས་ཞེ་དྲག་སྐད་ཆ་མ་བཤད་བྱས། ཡང་རང་ལངས་ཕྱོགས་དེ་ཚོ་རང་ག་ཅིག་ཡང་དམངས་གཙོ་བའི་གི་ལངས་ཕྱོགས་ཡིན་མདོག་མདོག་ད་རྒྱབ་སྐྱོར་བྱེད་ཡིན་མདོག་མདོག་བྱས་བྱས་ལངས་ཕྱོགས་སྟོན་དགོས་བྱས། གནས་ཚུལ་ལྷག་དུས་དེ་ཁོ་རང་ཚོ་གི་དེ་ཁོ་རང་ཚོ་དགོས་ཡག་གི་དེ་ཚོ་བཤད་ཡག་དང་། མི་གཞན་དག་ཚོའི་བསམ་པ་ལས་དུས་རྒྱུན་ཁོ་རང་ཚོས་ད་དམངས་གཙོ་དང་ཅིག་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་སྟོན་དང་ཁོ་ཚོ་དེ་རེད་བསམ་ནས་ད་རྨོངས་རུ་བཅུག་ཡག་དང་ག་འདྲ་ལབ་རེད། ད་རྙོག་དྲ་ཆུང་ཆུང་དེ་ཚོ་ཟིན་བྱས་ཆེན་པོ་བཟོ་ཡག་དང་ད་དེ་འདྲའི་མང་པོ་ཞིག་རྒྱ་རིགས་ཕྱི་ལོགས་ན་ཡོད་པ་གི་ད་རྒྱ་རིགས་ཉམས་ཞིབ་པ་དང་དཔྱད་བརྗོད་སྤེལ་མཁན་དེ་འདྲའི་མང་པོ་འདུག་ཨ། ཨ་ནི་དེ་ཚོ་གིས་རྒྱ་ནག་གི་ད་ལྟ་དྲ་ལམ་དཔྱད་བརྗོད་སྤེལ་མཁན་གི་རྒྱའི་དྲ་ཇག་ལབ་ན་འདྲ་དྲ་དམག་དེ་ཚོ་ལ་ཨ་ནི་ངོས་འཛིན་དང་ཨ་ནི་སྡོམ་ཚིག་ག་འདྲ་རྒྱག་གི་འདུག་ཨ་ལ་དེ་ད་དཔེ་བརྗོད་བཞག་པ་ཡིན་ན་དེ་སྔོན་ལ་རྒྱ་ནག་གི་ད་དེ་མ་ཡུལ་སྐོར་སྤྲོ་འཆམ་དེ་ཚོ་ཕྱི་རྒྱལ་ཕྱིན་རྗེས་ད་དེ་ག་ལོ་རེད། ད་དོགས་ཅན་ཚོ་ག་ཚོད་མ་ཅིག་བཏང་ཡག་དང་། གནམ་གྲུའི་སྒང་ལ་ཞབས་ཞུ་བ་དེ་ཚོ་རྡུང་ཡག་དང་གནས་ཚུལ་ཤུགས་ཆེན་པོ་འཕྲད་དུས་དངོས་གནས་བྱས་ན་རྒྱ་ནག་གཞུང་གིས་ད་དེ་ཚོ་ད་བཟང་ཕྱོགས་ལ་འཁྲིད་ཡག་དང་སློབ་གསོ་སྤྲད་ཡག་ཅིག་རེད་དེ། རྒྱ་ནག་གི་ད་དྲ་རྒྱ་གི་ད་བྱེད་སྟངས་པ་ཡིན་ནའི་དེ་ཚོ་གི་ནུ་ཕྱི་རྒྱལ་དེ་ཚོ་གི་ཕྱི་རྒྱལ་གྱི་ད་མི་དེ་ཚོ་གི་རྒྱ་ནག་གི་མི་ལ་མཐོང་ཆུང་བཏང་ཡག་ལབ་ཡག་དང་ད་ཤུགས་ཆེན་པོ་བྱུང་བ་རེད། དེ་ནང་ད་ཕྱི་རྒྱལ་ཡོད་པའི་དམངས་གཙོ་བ་དེ་ཚོ་གང་ཡིན་ནའི་ད་ད་ལྟའི་གི་རྒྱ་ནག་གི་ད་དྲ་རྒྱའི་གི་དཔྱད་གཏམ་པ་དེ་ཚོ་ལབ་ནས་ད་དྲ་དམག་དེ་ཚོ་གི་ད་ཁོ་རང་ཚོ་གི་ད་དངོས་གནས་བྱས་ན་རྒྱ་ནག་གཞུང་ནས་བྱས་ན་ཁོ་རང་ཚོ་གི་ད་རྒྱལ་ཁབ་ཀྱི་ད་ངོ་བོ་དེ་ངོ་བོ་ཟེར་ནས་ད་ཁོ་རང་ཚོ་གི་ནུས་པ་དེ་ཡར་འཕེལ་ཡག་ཆེད་དུ་དེ་བྱེད་དགོས་ར། ཡིན་ནའི་ཁོ་རང་ཚོ་ནུས་པ་ག་ཐོན་ཡག་ན་རྒྱ་མི་དེ་ལ་ད་འཛམ་བུ་གླིང་ཁོ་རང་གི་མ་དགའ་ཤག་དང་ད་ད་ལྟའི་གི་ལྷག་པར་དུ་ཏོག་དབྱིབས་ནད་དུག་ཁྲོད་ལ་ཁོ་རང་ཚོ་གི་མི་རྒྱལ་ཁབ་ལ་ད་གནས་ཚུལ་ཤུགས་ཆེན་པོ་རེ་ཆགས་པ་ཡིན་ནའི་ཁོ་རང་ཚོ་ད་དུང་དགའ་ཚོར་བྱེད་ཡག་དང་དེ་རེད། ཕོག་ཐུག་བཏང་ཡག་དང་དེ་འདྲ་གི་ད་གནས་ཚུལ་ཆགས་པའི་དེ་གི་ད་ཕྱི་ལོགས་ཀྱི་མི་རྒྱ་མི་དེ་ཚོ་ལབ་པ་བྱས་ན་ད་ཁོང་ཚོ་དེ་ད་རྒྱ་ནག་དངོས་གནས་བྱས་ན་གནོད་ཡག་གི་གནས་ཚུལ་ཅིག་ཡིན་པ་ད་ངོས་འཛིན་བྱེད་ཀྱི་འདུག་དེ་ནས་ད་ང་ཚོས་ད་ལྟ་རྒྱ་ནག་གི་དྲ་ལམ་ནས་དཔྱད་བརྗོད་སྤེལ་མཁན་མི་གྲངས་ས་ཡ་མང་པོ་སྐྱེད་སྲིང་བྱས་ཡོད་པ་དང་། ཨ་ནི་རྒྱ་ནག་ནང་གི་ལས་ཀའི་ཁྲོམ་ར་ཆེ་ཤོས་དེ་ད་དཔེ་བཞག་ན་སློབ་གྲྭ་ནང་ནས་སློབ་མཐར་ཕྱིན་པ་གི་ཕྲུ་གུ་དེ་ཚོ་ལས་ཀ་མ་རག་པ་ད་དེ་འདྲ་ག་འདྲ་བྱུང་བ་ཡིན་ན་ཡང་ད་ལྟ་དྲ་རྒྱའི་བརྒྱུད་ལམ་ནས་དཔྱད་བརྗོད་སྤེལ་མཁན་གྱི་ལས་ཀ་དེ་ཁྲོམ་ར་ཆེ་ཤོས་ཡིན་པ་དེ་འདྲ་ཡང་བཤད་གི་འདུག་དེ་ནང་བཞིན་ཨ་ནི་ཁོ་ཚོ་གིས་ད་ལྟ་དཔྱད་བརྗོད་སྤེལ་མཁན་དེ་ཚོ་ལ་ དེ་ཚོ་གི་ནུས་པ་དང་དེ་འདྲའི་ཐོན་བྱས་འཛམ་གླིང་སྤྱི་ཡོངས་ཀྱི་ནང་གི་སྒྱུ་རྩལ་རིག་གནས། ཨ་ནི་གློག་བརྙན། ཨ་ནི་ད་སྐད་ཡིག་ག་འདྲ་ཅིག་གི་བགྲོ་གླེང་གི་ནང་ལ་ཡིན་པ་ཡིན་ན་ཡང་རྒྱ་ནག་གི་དྲ་དམག་གི་ལྟ་ཚུལ་དང་རྒྱ་ནག་གཞུང་གི་ལྟ་བ་དང་ལངས་ཕྱོགས་གསུམ་ཡོད་པ་གི་རྒྱ་ནག་གི་དཔྱད་བརྗོད་སྤེལ་མཁན་དེ་ཚོ་གི་སྣེ་ཁྲིད་ཐུབ་ཀྱི་ཡོད་པ་དེ་འདྲའི་དཔྱད་བརྗོད་སྤེལ་གྱི་འདུག་ད་དེ་ནང་བཞིན་ཉེ་ཆར་གོང་ས་མཆོག་གི་གསུང་ཆོས་ཀྱི་སྐབས་ལ་བོད་མི་ལ་དམིགས་པའི་ཐོག་ནས་ད་ལྟ་དྲ་ལམ་དཔྱད་བརྗོད་སྤེལ་མཁན་དྲ་དམག་བརྒྱ་ཕྲག་མང་པོ་སླེབས་ཡོད་པ་ང་ཚང་མས་མཐོང་ཡོད་རེད། དེ་ནང་བཞིན་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ནམ་རྒྱུན་གྱི་ཞལ་བཞེས་ག་འདྲ་ཅིག་སྒང་ལ་ཡིན་ན་ཡང་དེ་ཕོག་ཡོད་རེད། དེ་ནང་བཞིན་ད་ལྟ་ད་བཙན་བྱོལ་ན་ཡོད་པའི་གསར་འགྱུར་བརྒྱུད་ལམ་ཁག་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚགས་པར་རེད། མི་སྒེར་བ་ལ་སོགས་པ་མང་པོ་ཅིག་ལ་ད་ལྟ་རྒྱ་ནག་གི་དྲ་ལམ་དཔྱད་བརྗོད་སྤེལ་མཁན་དེ་ཚོ་གིས་ད་ག་དུས་ན་ད་ཚུར་རྒོལ་བྱེད་པ་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་སྲིད་སྐྱོང་དང་སྤྱི་འཐུས་གཉིས་ཆ་གི་འོས་བསྡུ་ལ་སོགས་པ་དྲ་རྒྱའི་བརྒྱུད་ལམ་ནས་སྤེལ་དགོས་ཆགས་ཡོད་རེད། དམིགས་བསལ་གྱིས་ད་ངོ་དེབ་དེ་ད་ལྟ་བོད་པ་གི་དྲ་ལམ་གྱི་སྤྱི་ཚོགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། བཙན་བྱོལ་གྱི་ནང་ནས། དེ་ཡིན་དུས་སྐབས་ལ་ཕན་ཐོགས་ལགས་ཀྱིས་ང་ཚོས་ད་ལྟ་ད་འོས་བསྡུ་སླེབས་ལ་ཉེ་བའི་སྐབས་འདི་ལ་བོད་མི་ཚོས་གཞུང་སྒེར་ཚོགས་པ་སུ་ཡིན་ན་ཡིད་གཟབ་གནང་དགོས་ཡ་གང་དགོངས་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་ཀྱི་ད་འོས་བསྡུ་ལྷན་ཁང་ཡིན་ནའི་རེད། ད་བཙན་བྱོལ་ནང་གི་དྲ་རྒྱའི་གི་བདེ་འཇགས་ཐོག་ལ་ཕྱག་ལས་གནང་མཁན་ཚོགས་པ་ཡིན་ནའི་རེད། ད་ད་ལྟ་བར་དུ་ཧ་ཅང་གི་ལས་ཀ་ཕྱག་ལས་ཡག་པོ་གནང་ཡོད་རེད། ཡིན་ནའི་ད་ནི་གི་དེ་སྐབས་ལ་དམིགས་བསལ་གྱི་ད་རྒྱ་ནག་གཞུང་གིས་ད་བོད་ཡིག་ཐོག་ནས་བོད་པ་ནང་ཁུལ་ལ་དམིགས་བྱས་ཅིག་ད་ལོག་བསྒྱུར་ཡ་དང་ཅིག་མེད་པ་བསྒྱུར་ཡ་གི་དམིགས་ཡུལ་དེ་འདྲ་འདིང་དང་དེ་བས་ཀྱི་ཐུགས་ཁག་གནང་དགོས་ཡ་དང་ཕྱག་ལས་གནང་དགོས་ཡ་གི་ད་གནས་སྟངས་ཅིག་ཆགས་ཡོད་བསམ་གྱི་འདུག་ད་ག་ལབ་རེད། ད་ཁོ་རང་ཚོ་གི་རྒྱ་ནག་གི་ད་བྱེད་ཕྱོགས་དེ་བས་ན་ང་ཚོའི་ནང་ལ་རྨ་ཁ་ཆུང་ཆུང་ཅིག་ཡོད་ནའི་ད་སྐྱོན་ཆུང་ཆུང་ཅིག་ཡོད་ནའི་འདི་ཆེན་པོ་བཟོས་རྗེས་ཆེན་པོ་བཟོས་རྗེས་དེ་ད་ཁྱབ་བསྒྲགས་བྱེད་ཡ་དང་ད་ག་ལབ་རེད། ད་རྒྱབ་སྐྱོར་བྱེད་མཁན་ཡིན་མདོག་མདོག་བྱས་རྗེས་ཕར་དུ་དབྱེ་བ་བཏང་ཡ་དང་ལྷག་པར་དུ་ཁ་ཐོར་བཏང་ཡ་དེ་ཤུགས་ཆེན་པོ་ཆགས་རེད། དེ་ཁོ་རང་ཚོས་2016་དེ་སྐབས་བལྟས་པ་ཡིན་ན་ཁོ་རང་ཚོ་གི་ད་ནང་ལོགས་ལ་དཀྲུག་ཤིང་བརྒྱབ་སྟེ་ད་དེ་བརྒྱབ་ཚར་བ་དང་ད་བོད་ནང་ལ་ཕར་ཕྱིན་རྗེས་ག་ལབ་ཡོད་ཟེར་ན་ད་བཙན་བྱོལ་ནང་གི་གནས་མི་མཐུན་དུ་ད་ཆུ་ཚད་དེ་འདྲ་ཅིག་རེད། ད་ཁྱེད་རང་ཚོ་སྟོང་བསམ་མ་བཅངས་ཟེར་མི་ད་ཁ་གསལ་པོ་བྱས་ལབ་ཡོད་མ་རེད་དེ། ད་ཁོ་རང་ཚོ་གི་དེ་ས་དེ་ང་ཚོ་དཀྲུག་རྗེས་ད་དཀྲུག་ང་ཚོ་ད་ཁ་གཏད་བཟོས་ག་ལབ་རེད། ད་ཁ་ཐོར་བཏང་དེ་རྗེས་ལ་ད་དེ་ད་མཐའ་མ་དེ་ས་དེ་བོད་ནང་གི་བོད་པ་ཚོས་ཀྱི་ད་སེམས་ད་ག་ལབ་རེད། ཁོང་ཚོ་ལ་ཤུགས་རྐྱེན་ཐེབས་ཡག་གི་དམིགས་ཡུལ་དེ་འདྲ་བཟུང་ཡོད་རེད། ང་བསམ་ཡིན་ད་ང་ཚོ་བཙན་བྱོལ་ནང་ཡོད་དུས་ད་ལོ་ངོ་3་དང་དམངས་གཙོའི་ལམ་ལ་བསྐྱོད་རྗེས་ང་ཚོ་གི་དམངས་གཙོ་དེ་ད་སྤྱད་པའི་སྐབས་ལ་ད་ང་ཚོ་དམངས་གཙོའི་གི་ད་རང་དབང་གི་ཐད་ཀྱི་འགན་འཁུར་ཡག་དེ་གལ་ཆེན་པོ་ཆགས་སོང་འདུག་དམངས་གཙོ་དེ་ལོངས་སྤྱོད་བྱས་པ་ཙམ་མ་ཟད་དམངས་གཙོ་དེ་གི་ད་འགན་འཁྲི་འཁྱེར་ཡག་ཅོ་ར། ད་འོས་མི་ཡིན་ནའི་རེད། ད་དེ་འོས་བླུག་མཁན་ཡིན་ནའི་རེད། ཁོང་ཚོས་ད་སོ་སོའི་གི་བསམ་ཚུལ་དང་ད་ག་རེ་ཡིན་ནའི་རེད་བཤད་ཆོག་རེད། ཡིན་ནའི་ཕར་དུ་ཟུར་ཟ་བྱེད་ཡག་དང་དམའ་འབེབས་བྱེད་ཡག་བྱས་པ་ན་རྒྱ་ནག་གཞུང་གི་ལག་པ་འཆང་ཡག་གི་ཤུགས་ཆེན་པོ་ཆགས་རེད། ལྷག་པར་དུ་ང་ཚོའི་གི་ད་དམངས་གཙོ་དེ་གི་ད་རྒྱ་ནག་གཞུང་གི་དེ་གི་ཚོ་ད་ཕྱི་ལོགས་ནས་དེ་གི་ཚོ་ང་ཚོ་ལ་དྲ་རྒྱའི་ནང་ལ་དེ་གི་ཚོ་ད་བཀོད་སྒྲིག་བྱས་པ་ཡིན་ནའི་ད་ང་ཚོ་གི་ཞེ་དྲག་བཀག་ཐུབ་མ་རེད། གང་ཟེར་ན་ད་ང་ཚོ་གི་ད་ཡ་མཉམ་རུབ་བྱས་ཐེར་འདོན་བྱས་ཁོང་ཚོ་ད་དྲ་འབུ་དེ་ཚོ་ད་ཐེར་འདོན་བྱས་པ་ཡིན་ནའི་ཤུགས་ཆེན་པོ་ཞེ་དྲག་བྱེད་ཐུབ་མ་རེད། དེ་ང་ཚོ་ནང་ཁུལ་ནས་དམངས་གཙོ་ཟེར་ག་འདྲ་ཡིན་པ་དང་དེ་སོ་སོའི་ཐོག་ནས་ད་ང་ཚོ་གི་གསང་འཕྲིན་རྫུན་མ་སྤེལ་པ་དང་ད་སྐད་ཆ་དཀྲོག་གཏམ་དེ་ཚོ་ལ་མི་སྒེར་སོ་སོ་ནས་ད་དཔྱད་པ་བྱེད་ཐུབ་པ། དཔྱད་པ་བྱེད་མ་ཐུབ་བསམ་ལ་ད་སོ་སོའི་ཐོག་ནས་ད་དཀྲོག་གཏམ་དང་གསང་འཕྲིན་རྫུན་མ་དེ་སོ་སོའི་མཚམས་ནས་ད་དེ་བས་དེ་དམའ་འབེབས་བྱས་སོ་སོའི་མཚམས་ནས་མཚམས་བཞག་བྱེད་ཡ་དེ་ད་ཧ་ཅང་གལ་ཆེན་པོ་ཆགས་ཤག་བསམ་གྱི་འདུག་རེད། ད་ང་ཚོ་མ་མཐར་ཡང་ཨ་ནི་བོད་མི་སྒེར་བ་གཅིག་གི་སྒང་ནས་དམངས་གཙོ་དང་རང་དབང་དེ་ལོངས་སུ་སྤྱོད་པ་དང་མཉམ་དུ་འདིའི་འགན་འཁྲི་བླངས་བྱས་ཨ་ནི་དྲ་ལམ་ནས་ཞལ་ཆད་སྤེལ་མཁན་ལ་སོགས་པ་གི་ད་བསམ་ཚུལ་སྤེལ་མཁན་དང་དེ་ཚོ་ག་འདྲ་ཅིག་ཡིན་ན་ཡང་ག་དུས་ན་དོགས་གཞི་ཅིག་བྱེད་དགོས་ཡ་དེ་ད་ཅིག་གལ་ཆེན་པོ་མཐོང་གི་ཡོད་རེད་བ། འོ་ལ་དེ་འདྲ་ཅིག་རེད་ཤག་ཁོ་རང་ཚོ་གི་ད་ང་ཚོ་གི་ད་ཁོ་རང་ཚོ་གི་ད་མི་གཅིག་གི་དེ་ངོ་དེབ་བཅུ་ཡ་ག་ཚོད་ཡིན་ཐ་ནས་ང་ཚོ་ད་ཚང་མས་ཀྱི་ཡ་མངོན་གསལ་དོད་པོས་ཀྱི་ཁྱབ་བསྒྲགས་བྱེད་ཡ་དང་ཁོ་རང་ཚོ་དེ་རིང་སུ་མཉམ་རུབ་ཀྱི་ད་དེ་ངོ་དེབ་ཀྱི་ད་ཁོ་རང་ཚོ་གི་ཡ་གནས་ཚུལ་ཞུས་ཏེ་དེ་གནས་ཚུལ་ཟེར་ག་ལ་ད་ཐེར་འདོན་བྱས་བྱས་མེད་པ་བཟོ་ཡ་དེ་གལ་ཆེན་པོ་རེད། ཏིག་ཏིག་དེ་ད་དེ་གི་ཞེ་དྲག་ཕན་ནུས་ཐོན་མ་ཏིག་ཏིག་དེ་ང་ཚོ་ཁོ་མི་སྒེར་ངོས་ནས་ཅིག་དབྱེ་བ་ཕྱེ་ཐུབ་པ་དང་དབྱེ་བ་ཕྱེ་མ་ཐུབ་སྐབས་ལ་ད་དེ་རྒྱ་ནག་གཞུང་གི་ད་དེ་འདྲ་ཅིག་ད་གནོད་པ་དེ་ད་ང་ཚོ་དེ་འདྲ་ཅིག་ཡོང་གི་ཡོད་པ་དེ་ངོས་འཛིན་བྱེད་ཐུབ་སྟེ་སོ་སོའི་ངོས་ནས་དེ་ཚོ་དམའ་འབེབས་བྱས་སོ་སོ་གི་ད་དམངས་གཙོ་དེ་ལ་སོ་སོ་གི་དམངས་གཙོ་དེ་ལ་ལོངས་སུ་སྤྱོད་པའི་སྐབས་སུ་ད་ནི་དེ་ལ་སྲུང་སྐྱོབ་བྱེད་ཡག་དེ་གལ་ཆེན་པོ་ངོས་འཛིན་བྱེད་དགོས་ཡ་དེ་རེད་ཤག་ལགས་སོ། ཕན་ཐོགས་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ ཁྱེད་ཉིད་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་སྒེར་གྱི་བསམ་ཚུལ་ལྷུག་པོ་དང་ཨ་ནི་ཉམས་ཞིབ་ཀྱི་བརྒྱུད་རིམ་སོགས་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན།